ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel and new day, new vlog. So you, ཡིད་ཀྱི་background ལྟར། You can see my background with the suitcase. And རང་སོ་ངའི་title མཐོང་བར་ཧ་གོ་གི། Pack with me, pack with me. So ད་ལྟ་October ལ་ང་ཚོ་བལ་ཡུལ་ལ་festival season འགྲོ་དུས་རེད། And then གུང་སེང་ཡོད་རེད་ཡོ། ཉི་མ་10་རེ་ཞིག་གུང་སེང་ཡོད་རེད། So we are going to Thailand and then Bangkok. We are coming ལས་ཇོ། สวัสดีค่ะ། Okay. And then ད་འདི་ཉིད་ཀྱི་ཐེངས་མ་དང་པོ་international trip བྱེད་ཀྱི་འདུག་ར། ད་ལྟ་བར་དུ་ཕྱི་ལོགས་ལ་དམིགས་བསལ་འགྲོ་མྱོང་མེད། ཐེངས་མ་དང་པོ་ཆགས་ཀྱི་འདུག And ད་visa ར། So Thailand ལ་འགྲོ་ཡ་ད། So ང་ད་packing བྱེད་ཀྱི་ཡོད་ར། And then ངེད་ཀྱི་མང་པོ་ལ་ག་རེ་འདི་མཐོང་སོང་ར། YouTube དང་འདི་མང་པོ་བལྟས། ཨ་ནི་ཇོ་ལོ་སྟོང་པ་ཁྱེར་ནས་སྐྱོད་ཅིག་འདུག་ཇོ་ལོ་སྟོང་པ་ཁྱེར་ནས་སྐྱོད། ཇོ་ལོ་མང་པོ་མ་ཁྱེར་ལབ་ཀྱི་འདུག་ཡ། So like ད་ང་ཅ་ལག་ཉུང་གང་ཐུབ་ཐུབ་ཉུང་ཉུང་ཁྱེར་འགྲོ་ཡོད་ར། And then སོ་སོ་གི་འཕྲུལ་ཆས་main，necessary དེ་ཚོ་ཁྱེར་འགྲོ་ཡོད། And next one ཚོ་ཁྱེར་འགྲོ་ཡོད། So ངས་དེ་ཚོ་ཚང་མ་packing ང་ཡི་packing དུག་ལོག་ག་རེ་ག་རེ་བྱེད་དགོས་ཡོད་ལབ་ར། གནམ་གྲུ་ཉེ། Okay, then let's start packing. Okay, དང་པོ་ཉིད་ལ། ངེད་ཀྱིས་ག་རེ་ག་རེ་ཁྱེར་མི་ཐུབ། ད་དུག་ལོག་འདི་ཚོ་detail་དུ་ཧང་སྟེ་ངས་སྟོན་ར། འཕྲུལ་ཆས་བླུགས་ས་དེ་ངས་ཡོད་པ་དང་ཁ་སང་རང་བཀོལ་ཆ་ནི་ཡོད་ད་སྙིང་རྗེ་མོ་རེད་ཤོད་ཤིག་དེ་ནང་ལ་face pack དང་beach ལ་མང་པོ་འགྲོ་ར། འོ་དེ་གི་ཡང་གདོང་པ་འདི་ཚོ་འདི་བྱས་རེད། འདི་བཞིན་གོང་དང་གོང་དང་བྱས་རེད། འདི་ཁྱེར་འགྲོ་ཡིན་པ་face mask, face. And then I got my this one, Body Shop གི་དེ་གཟུགས་པོ་བཀྲུ་ཡ་དེ་བྱས། ཧོ་ཊེལ་ལ་ཡོད་རེད་ར། ཤོར་ཡོད་རེད། ཡང་ཧོ་ཊེལ་དེ་ཚོ་དཔེ་dry ཆགས་ཡོད་ད། དེ་བཞིན་ང་དེ་ཚོ་སོ་སོ་ཡ་ཅིག་རང་ཁྱེར་འགྲོ་ཡ་ཡིན། དེ་བྱས་and then body lotion མཉམ་དེ་set རེད་ད། དེ་བྱས་Body Shop ཡ་set རེད་ད། འོ་དེ་རེད། And green དེ་བྱས། And then འདི་ནང་ལ་ངེད་ཀྱི་དང་པོ་ཉིད་འདི་བྱས་ཏེ་sunscreen ཡིན་གཅིག་མིན་གཅིག་sunscreen འདི་ཡིན་གཅིག་མིན་གཅིག་དགོས་རེད། འདི་sunscreen ང་ཚོ་ལ་འདི་dry touch དེ་རེད། ང་ཚོ་ནི་ཡོད་རེད་ཡ། འདི་sunscreen འདི་ཁྱེར་འགྲོ། SPF50 ཁྱེར་འགྲོ། འདི་ཁྱེར་འགྲོ། And then གདོང་པ་ཆུ་moisturizer ཡིན་གཅིག་མིན་གཅིག་ང་གི་favorite ཅིག་རེད། འདི་ཁྱེར་འགྲོ་ཡིན། And vitamin C ང་གི་གདོང་པ་ཆུ་བྱས། And makeup foundation ཏིས་ཅིག་ད་foundation འགྲོ་ཤུ་ཤུ་ཆུ་ཡ་རེད། ང་གོ་དམ་མེད་ར་ཡང་ཏིས་ཅིག་ཁྱེར། And then འདི་ཚོ་makeup ཅ་ལག་eyebrow དང་blush དང་ཚོ། Okay, then སོ་འཁྲུ་སོ་མེ་དང་mask ར་སོ་སོ་ཡི། ཟ་ཁང་ལ་རག་ཡོད་ཀྱི་རེད། ཡིན་ན་I don't want to, you know, ཁོ་ཟ་ཁང་འདི་ཚོ་ཞིག་ཡག་པོ་མི་འདུག་སོ་འཁྲུ་འདི་ཚོ་ཏིས་ཅོག་སོ་དང་soft འགྲོ་དང་ང་ཚོ་ཡང་medium ཁོང་ཁོང་ལ་ར་body lotion ཅིག་ཁྱེར་འགྲོ་ར། Okay, then འཕྲུལ་ཆས་འདི་ཚོ་ཨིན་ཌི་ཡའི་རོ་རོ་ང་makeup ཤུ་ཤུ་ཁྱེར་མེད་ར། Face wash དང་ཚོ་shampoo འདི་ཚོ་ང་ད་ཆེ་ལ་pack བྱས་ཡིན། དེ་ནང་འདི་ཤོང་ཆེན་པོ་འདུག་ད། It's so nice. ར་པ་རང་ཅིག་པོ་ཞིག་ཁག་ཆེ། སྙིང་རྗེ་མོ་འདུག And then most important thing ལས་ཆུ་ཆུ་འདི་རེད། འདྲ་པ་འདི་ད་ཉི་མ་རྙིང་པ་རེད། འདི་ང་ར་མ་ཆུ་རེད། ད་ལྟ་ཁོ་ཚོ་ཕ་ལ་བེང་ཀོག་ལ་ངེད་ཀྱི་ད་ལྟ་weather ང་ཚོ་ཡི་ལྟ་ར་ཡི་ལྟ་ར་ད་ལྟ་ཆར་པ་རོ། This is season རེད། ད་མ་ཆུ་ཡོད་བསམ་གི་འདུག I don't know ར། ཡིན་ན་བའི་ཁྱེར་འགྲོ་ཡ་ད་མ་ཆུ་འགྲོ་སོ་གི་ན་ཡང་དེ་ཉིན་གོང་ད་རོ་འགྲོ་ན་ཡང་འདི་ཆུ་ཡ་ར་འདི་མ་ཆུ་ཞིག་རེད། Okay. And then ངེད་ཀྱི་sunglass ཡིན་གཅིག་མིན་གཅིག་ཁྱེར་འོ་ར། Sunglass ད་ང་ཉི་མ་རྟག་པར་ཡོད། ད་ངའི་vlog ལ་ཁྱེད་རང་ཚོ་ལྟ་དེ་ཡོད་ན་ད་ང་ཉི་མ་རྟག་པར་མགོ་སྒང་sunglass དེ་ཡོད་ཡོད་པ་ར། ང་ཡང་sunglass དེ་གོ་ཡོད། And then notebook. ང་notebook དེ་ཁ་ཅིག་ཁྱེར་འགྲོ་ར། ད་ང་སྟ་དྲན་པ་like ཉི་མ་གཅིག་གཅིག་ལ་ག་རེ་ག་རེ་བྱས་ཡོད་ཚང་མ་འདི་ནང་བྲིས་ཡོད་ཡོད། ག་རེ་ག་རེ་བྱས་ཡོད། ང་ཚོ་plan ག་རེ་ག་རེ་བྱས་ཡོད་ཚང་མ་འདི་ནང་བྲིས་ཡོད། And then okay. And medicine. སྨན། འདི་ནང་ལ་སྨན་ནང་ལ་འདི་ཡོད། Ear drop ཡོད། མཚམས་མཚམས་ཆུ་ནང་འུ་ཚོ་འདི་ཨམ་ཅོག་ག་ཡི་དང་འོ་འདི་ear drop འདི་ཡོད་ར། And then ཆམ་པ་སྨན། And then སྨན་གྲོད་ཁོག་སྨན་དེ་ཚོ་this is ནམ་རྒྱུན་ཅིག་ཆུང་ཆུང་ནང་དུ་ཟ་ཡ་དེ་འདྲ་ཁྱེར་ནས་འགྲོ་ཡོད། ཨོ་ཁེ། འདི་རུ་བ་འདུག་འདི་ཚོ་དེ་དེ་བྱས། Okay, let's pack it. Okay. Okay. Then this one. Medicine. Okay. And then ཞྭ་མོ། ཞྭ་མོ་ཡིན་གཅིག་མིན་གཅིག་འཁྱེར་འགྲོ་ཡོད། ཞྭ་མོ་དེ་ཁོ་ར་ནི་གནམ་གཤིས་ཉི་མ་ཚ་བོ་ཡོད་ར། ཞྭ་མོ་དེ་བྱས། ཞྭ་མོ་དེ་བྱས། And then bag དེ་འཁྱེར་འགྲོ་ཡིན། བེག་ཆུང་ཆུང་ཅིག་འཁྱེར་འགྲོ་ཡིན། བེག་ཅིག Then beach ལ་འགྲོ་ན་བེག་ཅིག And then bikini ཅིག beach ལ་འགྲོ་ར་བི་ཀི་ནི་ཅིག and བི་ཀི་ནི་གཉིས། and བི་ཀི་ནི་གསུམ། And then ཞྭ་མོ་འདི་ཅིག་འདུག I don't know. དེ་ཅི་ཙང་ཡིན་ན་དེ་གཉིས་ཀྱི་མཐོང་གི་རེད། Okay, let's take it. It's okay. དེ་གི་རིང་ངས་ཁྱེར་འགྲོ་ར་ང་ཚོ། Okay. And then jean shorts ཡིན། ད་ཕར་ལ་ཚང་མ་སམ་མར་ར་ད་ལོ་གང་ཚང་ཅིག་ཡོད། སམ་མ་རི་རོ། སམ་མར་དུ་jean shorts རོ་ད་ཡིན་ཁྱེར་འགྲོ་ཤ། ཤོར་པེན་གཅིག་ཤོར་པེན་གཉིས། And then སྒང་ལ་གོན་ཊོབ་སི་དེ་འདྲ། ཊོབ་སི་གཅིག་ཊེང་ཊོབ་དེ་འདྲ་ད་ཊེང་ཊོབ་དེ་འདྲ། གཉིས། གན་ཇི་དེ་གསུམ། ཊོབ་དེ་འདྲ་བཞི། And ཤོར་སི་ནང་ལ་དེ་འདུག I mean རུམ་ལ་དེ་འདུག་རུམ་ལ་དེ་འདྲ་ཤོར་སི་གོན་བྱས། And this is དེ་ནི་རི་མོར་ཡིན་འདི་ཀྲོབ་ཊོབ་འགྲོ། བྱས་ཙང་། And here བྱས་ཙང་། And then ཊི་ཤར་ཨེ་འདི་རོ་ཅིག་ཁྱེར་འགྲོ་ཡིན་པ། ཤོར་ཅིག་ཁྱེར་འགྲོ་ཡིན། ཡང་དཀར་པོ་དེ་ཚ་བ་ཚ་བོ་ཡོང་གི་ར། ད་ནི then དཀར་པོ is white color དེ་ཡག་ཤོས་རེད། ད་སེར་པོ་ཡོང་གི་ར། And then གོས་ཐུང་ལབ་ན་འདི་འདི་རེད། གོས་ཐུང་མཉམ་གོས་ཐུང་རོ་རེད། འདི་གོས་ཐུང་རེད་ར། ཇ་མ་ད་མ་གོས་ཐུང་རེད། ཨེ་འདྲ་རྐང་པ་གཉིས་ད་མེད་ཡོད་གི་རེད། ཨོ་རོ་རོ་རེད། ད་འདི་ཚོ་འདི་ལ་ཡང་མཚམས་མཚམས་ཡང་ཕུལ་གོན་ས་ལ་གོན་དགོས་རེད་རོ་ལབ་ན་གོམ་པ་འགྲོ་འགྲོ་དུས་ཡང་འདི་ནི་གོན་ལ་ནི་དེ་བཞིན་འདི་ཕུལ་ཁྱེར་འགྲོ་ཡིན། And then ངའི་ཧས་བེན་གྱི་ཤོར་སི་གཅིག་ངའི་ཧས་བེན་ཤོར་སི་གཉིས། གྷི་རིན་རོ་གྷི་རིན་གོ་རེ་ཤོར། ཨོ་ལིབ་གྷི་རིན་གོ་རེ། And then གན་ཇི། And then this is འདི་རེན་ཀོཊ་འདི་ཁྱེར་འགྲོ། འདི་རེན་ཀོཊ་འདི་རེད། སྦག་སྦག་ཅིག་ཞུ་ཡ། ང་ཚོ་སྦག་སྦག་ཕར་ལ་ཧ་ཡ་ཕྱིན་ཆར་པ་རོ་རྒྱབ་ན་ཡང་འགྲོ་གི། སོ་སོ་ཡི་རང་རེན་ཀོཊ་ཅིག་ཁྱེར་འགྲོ། ད་པ་ཁྱེར་འགྲོ་ཡ་རེད། དེ་ཆོས་སྲིད་ཀྱི་རེད། Okay, I think that's it. ངས་ཅ་ལག་དེ་ག་སྲང་ད་མང་པོ་ཁྱེར་འགྲོ་ཡ་མི་ངོ་ནང་སྟོང་པ་ཡོད། ད་ཆ་ལ་མ་ཡོང་འདུག་ཆ་ལ་མ་ཡོང་འདུག་ཨེ་འདི་ཚང་མ་ཁང་གི་ར། འོ་དེ་ཁྱི། And ཐུ་རོ་དེ་ག་རང་རེད། ཆེ། That's it. Done. Packing ཚར། ད་ངས་པེ་ཀིང་ལས་ལོག་པའི་རང་ཚོ། Packing is done. Done. Ready to go. Okay. ད་དེ་རིང་གི་ vlog དེ་དེ་རང་ཡིན། ཨ་ནི་ང་ཚོ་ཨ་ནི་གི་vlog དེ་ང་ཚོ་ད་ལྟ་ཉི་མ་གཅིག་ཉི་མ་གཉིས་སྔོན་ལ་པེ་ཀིང་བྱས་ཡིན་པ། ཨ་ནི་ཉི་མ་གཉིས་ཕྱིར་ང་ཚོ་ཕ་ལའིཊ་ཡོད་རེད། ཨ་ནི་བེང་ཀོག་འགྲོ་ཡ་རེད། Nepal to Bangkok, Thailand. ཨ་ནི་ལགས་སོ། ཨ་ནི་ངེད་ཀྱི་vlog་continue་ད་ཡིན་ར། འགྲོ་བ་ནས་ཕྱིན་འགྲོ་སྟངས་ནས་ཨ་ནི་ཉི་མ་གཅིག་གཉིས་གསུམ་བཞི་ཚང་མ་continue ཉི་མ་ཉི་མ་ག་ཚོད་ཡིན་ཚང་མ་vlog་བཟོ་ཡ། ཨ་ནི་རང་ཚོ་ལྟ་གི་བསྡད་ཀྱི་བྱེད། And then thank you for watching my vlog. Keep watching and bye.